ལམ་གྱི་སྲིད་བྱུས་ལ་རེ་བ་ཆེ་རུ་སླེབས་སོང་ཞེས་ང་ཚོ་གྲོས་ཚོགས་འཐུས་མི་གསར་པ་གཞོན་སྐྱེས་དེ་འདྲས་གསུངས་ཡོང་གི་འདུག་ཐབས་སྡུག་རེད་བ། ངོ་ཚ་ཡ་མེད་ན་དཔེ་དྲ་མ་རེད། རྒྱ་ནག་གཞུང་ལ་ཡིད་ཆེས་དོར་དགོས་པའི་དུས་ཚོད་རེད། རྒྱ་ནག་གཞུང་ལ་ཁ་གཏད་བཅག་དགོས་པའི་དུས་ཚོད་ཅིག་རེད། རང་བཙན་རྩོད་དགོས་པའི་དུས་ཚོད་ཅིག་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། བྱས་ཙང་དེ་འདྲས་ཀྱི་མཁྲེགས་འཛིན་གྱི་དགོངས་པ་བཞེས་ཡ་འདི་བཞེས་ས་དེ་ང་ཚོ་ནང་ལོགས་མ་རེད། ད་ལྟ་དཔའ་བོ་བློ་དགའ་རང་བཙན་གྱི་བློས་བཏང་དང་འབྲེལ་བྱས། རྒྱལ་སྤྱིའི་སྟེང་ལ་ལས་འགུལ་སྤེལ་གནང་གི་འདུག་ཚོགས་པ་མང་པོས་ཀྱི་ཐུགས་འགན་བཞེས་ཀྱི་འདུག་ས་གནས་ཀྱི་ཚོགས་པ་མང་པོ་གིས་ལྷག་པར་དུ་ནིའུ་ཡོག་ནིའུ་ཇར་སི་ཡོད་མཁན་གྱི་ཐུགས་འགན་བཞེས་ཀྱི་འདུག་ཐུགས་རྗེ་ཆེ་གནང་ཞུ་གི་ཡིན། མུ་མཐུད་ནས་རྒྱ་ནག་གཞུང་ལ་དྲན་སྐུལ་བྱེད་ཡ། ཁྱོད་ཚོའི་གི་གདུག་རྩུབ་ཀྱི་སྲིད་བྱུས་ལ་འདོད་པ་མེད། ཁྱེད་རང་ཚོའི་དྲག་གནོན་གྱི་སྲིད་བྱུས་ལ་འདོད་པ་མེད། ཁྱོད་ཚོ་ང་ཚོའི་གི་ཕ་ས་ནས་མར་ཐོན་ཡ་མ་གཏོགས་འདི་ན་གནས་ཡ་གི་དབང་ཆ་ཐོབ་ཐང་ཡོད་མ་རེད་ཅེས་འདི་གི་འབོད་སྒྲ་འཁྱེར་དུས་ཚོད་སླེབས་ཚར་ཡོད་རེད། འདི་འབོད་སྒྲ་འདི་ང་རང་ཚོའི་གི་མི་མང་གི་འོས་འདེམས་བྱས་བཞག་པའི་འགོ་ཁྲིད་ཚོ་གི་གོ་ཡ་དུས་ཚོད་སླེབས་ཡོད་རེད་ཅེས་ཞུ་གི་ཡིན། གལ་ཏེ་འདི་ཚང་མ་འདི་གཉིས་མཉམ་པོ་འགྲོ་མ་ཐུབ་པ་ཡིན་ན། དམངས་གཙོ། མི་མང་གི་དམངས་གཙོ་འདི་ལ་མཐོང་ཆུང་གཅིག་དང་ཁྱད་གསོད་ཅིག་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་ཡོད་དུས་དེའི་ཐོག་ལ་ང་རང་ཚོའི་གི་བཙན་བྱོལ་བོད་གཞུང་གི་འགོ་ཁྲིད་ཚོའི་ངོས་ནས་དགོངས་པ་བཞེས་ཡ་ཅིག་དུས་ཚོད་སླེབས་བསྡད་ཤག་གྲོས་ཚོགས་ནང་ལོགས་ལ་འགྱུར་བ་བཏང་པ་ཡིན་ནའི། ག་རེ་ཞུ་དགོས་རེད། ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད་ཟེར་བྱས་དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། བྱས་ཙང་དེ་འདྲས་ཀྱི་མཁྲེགས་འཛིན་གྱི་དགོངས་པ་བཞེས་ཡ་འདི་བཞེས་ས་དེ་ང་ཚོ་ནང་ལོགས་མ་རེད། བྱས་འདིའི་ཐོག་ལ་ངའི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་འབོད་སྐུལ་ཞུ་གི་ཡིན། དུས་གཅིག་ལ་ང་ཚོ་ད་གྲོས་ཚོགས་ཀྱི་ར་བ་དེ་ནང་ལོགས་ལ་ང་བསྡད་པའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་ངོས་ད་རང་གསུངས་སོང་། སྲིད་བྱུས་འགྱུར་བ་བཏང་ཡ་དེ་གྲོས་ཚོགས་ནང་ལོགས་གཅིག་པོ་འགྱུར་བ་བཏང་གི་འགྲིག་གི་འགྲིག་མ་རེད། ད་ཐབས་ལམ་གཞན་པ་ཅིག་མི་མང་གི་ག་རེ་ཞུ་དགོས་རེད། ཚོགས་འདུ་ཚོགས་པའི་ཐོག་ནས་ཐབས་ལམ་བཏོན་ན་མ་གཏོགས་འགྲིག་གི་མ་རེད། དོན་དག་བཀའ་མོལ་གསུང་ཡས་ཀྱི་གསུངས་ཡོད་རེད། གྲོས་ཚོགས་ཀྱི་དེབ་ཐེར་ནང་ལྷག་ཡོད་རེད། ཕྱི་རྒྱལ་ལ་ཡང་ག་རེ་ཞུ་ང་ཚོ་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་བྱས་པའི་ཐོག་ནས་ཨ་རི་ཡིན་ནའི་རེད། ཁ་ན་ཌ་ལ་བཀའ་མོལ་གནང་བ་བྱུང་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་མཁྲེགས་འཛིན་གྱི་བསམ་བློ་བུ་ཚ་ཐོག་པོའི་དགོངས་པ་དེ་ལ་དོར་བའི་ཐོག་ནས་དགོངས་པ་གཉིས་པ་བཞེས་གཅིག་དང་། ལྷག་པར་དུ་གྲོས་ཚོགས་ནང་ལོགས་ཡོད་དུས་ངེད་ཀྱི་ང་ཚོའི་གི་སྤྱི་འཐུས་རྣམ་པ། ད་དུང་ཡིན་པ་ཡིན་ནའི་རེད། ང་ཚོའི་གི་མི་རིགས་མཐུན་སྒྲིལ་དང་ཡར་ཐོན་སྐུལ་འདེད་ཀྱི་སྲིད་བྱུས་ཟེར་བྱས་དེའི་སྐོར་ལ་སྐད་ཆ་བཤད་ནས་ཡིན་ནའི་རེད། ང་ཚོའི་གྲོས་ཚོགས་འཐུས་མི་ནང་ལ་གསུང་ཡས་ཡོད་རེད། འདི་མཐོང་ཡོང་དུས་རང་བཞིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་རེ་བ་ཆེ་རུ་སླེབས་སོང་ཞེས་ང་ཚོ་གྲོས་ཚོགས་འཐུས་མི་གསར་པ་གཞོན་སྐྱེས་དེ་འདྲས་གསུང་ཡོང་གི་འདུག་ཐབས་སྡུག་རེད་བ། ངོ་ཚ་ཡ་མེད་ན་དཔེ་དྲ་མ་རེད། དངོས་ཡོད་ཀྱི་གནས་ཚུལ་ཞུས་པ་ཡིན་ན། དེ་འདྲའི་གི་སྲིད་བྱུས་ཅིག་མར་ཐོན་ཚར་བའི་རྗེས་ལ། རྒྱ་ནག་གཞུང་ལ་ཡིད་ཆེས་དོར་དགོས་པའི་དུས་ཚོད་རེད། རྒྱ་ནག་གཞུང་ལ་ཁ་གཏད་བཅག་དགོས་པའི་དུས་ཚོད་ཅིག་རེད། རང་བཙན་རྩོད་དགོས་པའི་དུས་ཚོད་ཅིག་རེད། ཡིན་པ་ཡིན་ན་དེའི་གི་ལྡོག་ཕྱོགས་ཀྱི་གནས་སྟངས་ཆགས་འགྲོ་གི་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་རེད། བསམ་བློ་བཏང་ཡའི་དུས་ཚོད་སླེབས་བསྡད་ཡོད་རེད། གྲོས་ཚོགས་ནང་ལོགས་ལ་བཞུགས་བསྡད་མཁན་གྱི་རང་བཙན་འཐབ་རྩོད་པ་ཚོ་ཡིན་པ་ཡིན་ནའི་རེད། སྤྱི་འཐུས་རང་བཙན་འཐབ་རྩོད་པ་མང་པོ་ཡོད་རེད། ཁོ་རང་ཚོ་ཡིན་ན་དགོངས་པ་བཞེས་རོགས་གནང་། དུས་ཚོད་གཅིག་ལ་ཡང་ང་ཚོ་གོ་སྐབས་མེད་པ།